འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། དེ་རིང་ཕྱི་ཟླ་9པའི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞུས་པ་ཡིན་ན་ད། ར་ཤི་ཡ་དང་བེ་ལ་རུ་སི། ཨ་མི་རི་ཀ། དེ་ནས་བྱང་ཆིངས་སྒྲིག་འཛུགས་དང་འབྲེལ་བའི་གནས་ཚུལ་གལ་ཆེ་ཅིག་ཐོན་བཞིན་པ་རེད་འདུག་དེ་ཚང་མ་གནད་དོན་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9པའི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་སྔོན་ནས་འགོ་བཙུགས་པའི་གི་དེ་སྔོན་ཟེར་དུས་ཕྱི་ཟླ་9པའི་གི་ཚེས་པ་12ནས་ཡིན་བསམ་ཞིང་། དེ་ནས་འགོ་བཙུགས་ནས་ད་ལྟ་འགྲོ་བཞིན་པའི་གི་བེ་ལ་རུ་སི་དང་ཨ་ནི་ར་ཤི་ཡ་གཉིས་ཀྱི་དམག་སྦྱོང་ཆེན་པོ་དེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཛ་བཱད་2025གི་དམག་སྦྱོང་ཟེར་ཡ་ཅིག་ཡོད་རེད་བ། དེའི་ཆ་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་གཙོ་བོ་བྱེད་ས་དེ་བེ་ལ་རུ་སི་གི་ས་ཆ་མི་སི་ཀི་ལབ་ཡ་ཅིག་འདུག་དེའི་གི་ཉེ་འགྲམ་ལ་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཁོ་གཉིས་ཀྱི་དམག་སྦྱོང་དེ་དང་འབྲེལ་བའི་ཐོག་ནས་གཅིག་ཨ་ནི་གཅིག་གཉིས་པ་དེ་ར་ཤི་ཡ་གི་ཉེ་བའི་ཆར་ལ་ཕོ་ལན་ཌི་གི་གནམ་དམག་གི་བདག་དབང་ནང་ལོགས་ལ་ཁོ་རང་ཚོ་གི་འཕུར་གྲུ་བསྒར་ནས་ཁྲིམས་འགལ་གྱི་ལས་ཀ་ལས་ནས་ཁོ་གཉིས་བར་ལ་ཛ་དྲག་ཆེན་པོ་ཅིག་འགྱུར་བའི་གནད་དོན་དེ་འདྲ་གཉིས་ལ་གཙོ་བོ་བསྟན་པའི་ཐོག་ནས་ཁོ་གཉིས་བར་ལ་ད་རེས་ཀྱི་དམག་སྦྱོང་བྱེད་རྒྱུ་འདི་འདྲ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་མཐོང་ནས་དེ་ལ་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ད་རེས་ཨ་ནི་བེ་ལ་རུ་སི་གི་དངོས་སུ་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཅིག་འཛམ་གླིང་གི་རྒྱལ་ཁབ་གཞན་པ་22ཙམ་ཅིག་དེ་ནང་ལོགས་ལ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་གཉིས་ཡོད་པ་དེ་འདྲ་བཤད་འདུག་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་དམག་སྦྱོང་བྱེད་བཞིན་པ་འདི་དང་འབྲེལ་བའི་ཐོག་ནས་བེ་ལ་རུ་སི་ནང་ལོགས་ལ་ཆེད་མངགས་ཨ་ནི་གཟིགས་སྐོར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཆོག་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྐད་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ད་རེས་ཨ་མི་རི་ཀ་གི་སྐུ་ཚབ་ཀྱིས་ཨ་ནི་དེ་བཞིན་གི་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་གཉིས་ཊར་ཀི་དང་ཧང་ག་རི་ཟེར་ཡ་རྒྱལ་ཁབ་དེ་གཉིས་བཅས་གཞན་པ་རྒྱལ་ཁབ་20ཐམ་པ་དེ་ཨ་ནི་ཅིག་ཕ་ནང་ལས་ད་ཡུ་རོབ་རྒྱལ་ཁབ་ཚོ་གཙོ་བོ་འདྲ་ཅིག་ཆགས་བསྡད་པའི་དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་པ་དེ་ཚོ་དེ་ཕ་ནང་ལས་ད་ལྟ་གི་བེ་ལ་རུ་སི་ནང་ལོགས་ལ་དམག་སྦྱོང་བྱེད་བཞིན་པ་དེ་ར་ཤི་ཡ་དང་ཁོ་གཉིས་བར་ལ་དམག་སྦྱོང་བྱེད་བཞིན་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞིབ་འཇུག་ཡང་ན་རྟོག་ཞིབ་ཞིག་ག་སླེབས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་འདྲ་འགོ་བཙུགས་ཀྱི་ཡིན་ན་ཕྱི་ཟླ་9པའི་གི་ཚེས་པ་15ཁ་སང་འགོ་བཙུགས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་འོ་ན་འདི་འདྲ་ཡོང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་གྱི་རེད་བ། དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལྟ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་བར་ལ་ད་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་འགྲོ་བཞིན་པ། ཁོ་གཉིས་བར་ལ་དེ་སྔོན་ཁ་རྩོད་རྒྱབ་པ་ཙམ་མ་ཟད་པའི་གི་ད་དམག་མི་གི་འགྲན་འཇོག་བྱེད་རྒྱུ་དང་མཚོན་ཆ་འགྲན་འཇོག་བྱེད་རྒྱུ་དེ་འདྲ་གི་ཞེད་སྣང་ཚ་བོ་གི་གནས་ཚུལ་ཅིག་འགྱུར་བཞིན་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་བྱུང་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ར་ཤི་ཡ་གི་ཕོ་ལན་ཌི་གི་གནམ་དམག་བདག་དབང་གི་ཐོག་ནས་འཕུར་གྲུ་གི་ཁྲིམས་འགལ་ཞིག་གི་ལས་ཀ་ལས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་བྱུང་ཡོད་པ་དེ་འདྲ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་བྱུང་ཚར་བའི་གི་རྗེས་ལ་ཨ་ནི་བེ་ལ་རུ་སི་དང་ད་ལྟ་ར་ཤི་ཡ་གཉིས་དམག་སྦྱོང་ཆེན་པོ་འདི་འགོ་བཙུགས་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙང་པ་རྣམ་པ་ཚོ་གིས་ད་མང་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། བེ་ལ་རུ་སི་འདྲ་དེ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ད་ཨ་ཕྲུག་ལྟ་བུ་འདྲ་ཅིག་རེད། ཨ་ནི་2022ལོར་ཡུ་ཁུ་རེན་ནང་དམག་བརྒྱབ་ནས་སྐབས་སུ་དེ་ཡིན་ན། ཅི་ཟེར་གི་རེད་གོ། ད་ར་ཤི་ཡ་གི་དམག་མི་མང་པོ་ཅིག་བེ་ལ་རུ་སི་གི་ས་ཐོག་བརྒྱུད་ནས་མར་ད་བེ་ལ་རུ་སི་དང་ཡུ་ཁུ་རེན་དེ་ཚོ་བར་ཡ་ས་མཚམས་གི་ཅི་ཟེར་གི་རེད་གོ་ཐག་ཉེ་རེད་ནས་དུས་དེ་ནས་མར་བཏང་ནས་དམག་མི་དེ་ཚོ་མར་བཏང་ནས་དེ་ནས་མར་དྲག་རྒོལ་བྱེད་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་པ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་ཆེས་ཞེད་སྣང་ཚ་བའི་གི་མཚོན་ཆ་དེ་འདྲ་མང་པོ་ཅིག་བེ་ལ་རུ་སི་ནང་ལོགས་ལ་འགྲན་འཇོག་བྱས་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་དེ་ཚོ་ཚང་མ་ཆི་རེད་ཟེར་དུས་ཙམ་པ་ད་མ་འོངས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལ་ར་ཤི་ཡ་གི་ཅིག་དམག་འཁྲུག་དེ་གི་ཕུགས་རྒྱང་ར་མ་སོང་ན་རྒྱ་ཇེ་ཆེ་གཏོང་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་བེ་ལ་རུ་སི་ཟེར་ཡ་དེ་ཕར་ཡུ་རོབ་གི་རྒྱལ་ཁབ་དེ་ཚོ་མང་པོ་དང་ས་མཚམས་འབྲེལ་བསྡད་དུས་དེ་དེ་ནང་ལ་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་བཞག་ཐུབ་སོང་ན་རྗེས་མ་དམག་ཅིག་བྱུང་བ་ཡིན་ན་ཁོ་རང་བཞིན་གྱི་མཚོན་ཆ་དེ་ཚོ་བེད་སྤྱོད་གཏོང་ཡག་གི་སྟོབས་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་རྒྱུ་མཚན་ཉེན་ཁ་ཆེན་པོ་ཅིག་ཆགས་འོང་དུས་ཨ་ནི་ད་ཨ་མི་རི་ཀ་གཙོས་པའི་གི་བྱང་ཆིངས་སྒྲིག་འཛུགས་དེ་ཚོ་གིས་ད་རེས་ཁོ་གཉིས་བར་གྱི་དམག་སྦྱོང་དེ་ལ་དགག་པ་ཆེན་པོ་བརྒྱབ་པ་གི་དེ་འདྲ་རེད། དེ་ཡིན་ཙང་པ་ད་ཁོ་གཉིས་ཀྱིས་བཤད་རྒྱུ་དེ་ཁོ་གཉིས་ཀྱི་གཙོ་བོ་དམག་མི་དེ་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་འཇོན་ཐང་དང་དེ་ཚོ་ཉམས་པར་མེད་པ། ད་མུ་མཐུད་ནས་རྒྱུན་འཛིན་ཐུབ་ཡ་དེ་གི་དེ་གི་འདི་གི་གཙོ་བོ་བྱས་པ་ཅིག་ཡིན་མ་གཏོགས་རྒྱལ་ཁབ་གཞན་པ་ལ་ཅིག་ཉེས་བཙག་རྒྱུ་དང་བཙན་འཛུལ་བྱེད་ཡ་གི་དེ་འདྲ་གི་འཆར་གཞི་རྩ་བ་ཉིད་ནས་མིན་ཚུལ་བཤད་ཡོད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ན་ད་དེ་སྐད་ཆ་བཤད་པ་དེ་ལ་ཁོ་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ཡིད་ཆེས་བྱེད་ཀྱི་མེད་དུས་ཨ་ནི་ད་རེས་དངོས་སུ་བེ་ལ་རུ་སི་ནང་ལོགས་ལ་ཨ་མི་རི་ཀ་གཙོས་པའི་གི་དེ་ནི་རྒྱལ་ཁབ་གཞན་པ་22དེ་གི་ཨ་ནི་ཅིག་ཆེས་མཐོའི་གི་དམག་མི་དམག་དོན་དང་འབྲེལ་བའི་གི་ འགོ་དཔོན་དེ་འདྲ་མང་པོ་ཅིག་ཕི་ནང་སླེབས་ནས་དེ་ལ་ད་རེས་ཀྱི་དམག་སྦྱོང་འདི་ལ་རྟོག་ཞིབ་དང་ཉམས་ཞིབ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་རྒྱུས་ནང་ལོགས་ནས་ཡང་དམིགས་བསལ་གལ་ཆེན་ཅིག་འགྱུར་བཞིན་པ་ཟེར་གི་རེད་པ། ད་ཁོ་གཉིས་ཀྱི་གཙོ་བོ་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན། ཅིག་ནུབ་ཕྱོགས་པ་ལ་ཆི་ཟེར་གི་རེད་གོ། ད་ཁ་གཏད་བཅག་རྒྱུ་དང་བཙན་འཛུལ་བྱེད་ཡག་གི་དེ་འདྲ་གི་འཆར་གཞི་རྩ་བ་ཉིད་ནས་མེད་ཚུལ་དེ་ར་སྤྲོད་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་ད་རེས་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་པ། ཁོ་རང་ཚོ་གི་བཀའ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཁོ་གཉིས་ཀས་ཨ་ནི་རྒྱལ་ཁབ་དེ་ཚོ་ཕི་ནང་ལ་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དེ་ཡོང་མ་བཅུག་པ་ཡིན་ན། དེ་ནི་ཁོ་རང་ཚོ་བཙན་འཛུལ་གྱི་ཐོག་ནས་ཡིན་འགྲོ་གི་ཟེར་ནས་ཁག་པོ་ཅིག་མ་རེད། དེ་ཡིན་ཙམ་པ་དེ་འདྲའི་མིན་པའི་གི་ར་སྤྲོད་བྱེད་ཡག་གི་ཆེད་དུ་ཨ་ནི་ད་རེས་ཁོ་རང་ཚོ་གིས་ཨ་མི་རི་ཀ་སྐུ་ཚབ་གཙོས་པའི་རྒྱལ་ཁབ་གཞན་པ་དེ་ཚོ་གི་སྐུ་ཚབ་དེ་ཚོ་ཕི་ནང་ནས་དམག་སྦྱོང་དེ་དང་འབྲེལ་བའི་ཐོག་ནས་རྟོག་ཞིབ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ཕྱོགས་གཅིག་ནས་བཤད་ན་དགེ་མཚན་ཆེན་པོ་དང་། ཕྱོགས་གཅིག་ནས་བཤད་ན་ད་ལྟ་དམག་སྦྱོང་འདི་གི་ཁྲོད་ནས་དོན་ངོ་མ་ག་རེ་ཡིན་མིན་གྱི་རྟོག་ཞིབ་མང་པོ་ཅིག་ཡོང་དུས་དེ་གཅིག་བྱས་ན་ཡང་མཇུག་འབྲས་ངན་པ་ཕྱོགས་ལ་འགྱུར་ཡག་གི་ཉེན་ཁ་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཉེན་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚེ་ལ་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད།